ཁང་གཅིག་ནས་ཡག་པོ་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། ཉི་མ་གཅིག་དང་ཉི་མ་གང་ལ་རྒྱ་སྒོར་13་པའི་ཁ་ཐུག་ལ་རེད་འདུག་ག་རྩིས་གད་པ་ཅིག་ཡོད་ས་རེད། གད་རྒྱག་མཁན་རེད། ནམ་རྒྱུན་ཞེ་པོ་ཅིག་སྐུ་ཕྲེང་13་པ་ལ་ཞེ་པོ་ཅིག་དད་པ་བྱེད་མཁན། ཧ་ལམ་སྐུ་ཕྲེང་13་པའི་ཆབ་ཆེན་དེ་ལ་བཏང་མེད་ན་ཕལ་ཆེར་དེ་ཟ་ས་རེད་པ། ད་དེ་འདྲའི་གི་དད་པ་ཡག་པོ་བྱེད་མཁན། ཉི་མ་གཅིག་ཁོ་ན་དུ་ཤི་ཁ་ལ་ཁ་ཐུག་སླེབས་དུས་ད་ཨ་ནི་སྐུ་ཕྲེང་13་པ་ཆེན་པོ་ནམ་རྒྱུན་དེ་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ཙང་ཨ་ནི་ཁོ་ཉལ་སྡོད་སའི་དེ་ཤག་ནང་ལ་མར་བཅར་བྱས་ཨ་ནི་སྐོར་རྒྱག་ག་ཕེབས་འདུག་ག་ཕེབས་དུས་ད་ཨ་ནི་ཁོ་སྣང་བ་སྐྱིད་པོ་ཞེ་པོ་བྱས་བསྡད་ཤག་རེད་ད། སྐུ་ཕྲེང་13་པ་ཡང་ལ་གཅིག་མཚན་བྱས་ཁྱོད་རང་ག་རེ་ཡིན་པ་སྣང་བ་སྐྱིད་པོ་དེ་འདྲ་དེ་ཤི་ཁ་ལ་ཁ་ཐུག་དེར་སུ་ད་དེ་ཞིག་མ་ང་ཁྱེད་རང་ཡོད་རེད་པ་ཟེར་ཟེར་རེད་པ། ང་ཁྱེད་རང་ཡོད་རེད་པ་ཟེར། ཁྱེད་རང་སྐྱིད་ཀྱི་རེད་པ་ཟེར། ཁོ་ལུས་ཀྱི་སྒེར་ད། དེ་ཅི་མ་ང་སྡུག་པ་ཁྱོད་ནི་ཅིག་མ་ང་ཁྱེད་རང་ཡོད་རེད་པ་ཟེར། ད་ང་ཚོ་དེ་མ་བྱུང་བ་བྱས། དེ་ཚེ་སྐྱེལ་ཐུབ་ཀྱི་མི་འདུག་ག་ཨུ་ཅོ་ལ་དེ་ཚེ་བློས་སྐྱེལ་ཐུབ་ཀྱི་མི་འདུག་ག་དེ་ཚེ་ཅི་དཔེ་ཅི་ཅིག་ཡིག་འདུག་ལ་ཕི་ཀའི་གཡུག་ཤོག་ཅེས་རོ་བྱས་ན་ད་སྣང་དག་ཁྱོད་ནི་ཁོ་རང་ཞིང་གི་ཐུག་ས་རེད། ཞུ་གི་དེ་སྐུ་ཕྲེང་13་པས་གསུངས་ས་ཡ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 ་སྣང་དག་མོ་སྣང་དག་མོ་ད་ཁྱོད་བློས་འདི་ཚེ་སྐྱེལ་ན་ད། ངས་གཟབ་གཟབ་བྱེད་དགོས་ཅིག་རེད། མི་བློས་སྐྱེལ་དུས་ད་མི་ཀོ་ཐག་མ་ལེན་པའི་བྱེད་དགོས་ཅིག་རེད། སྣང་དག་མོ་ཁོ་ཕྱིན། ཁྱོད་བློ་བདེ་པོ་བྱེད་སྡོད་དེ་འདྲ་གསུངས་ཟེར་བ། འོ་དེ་རེད། ད་ང་ཚོ་དེ་འདྲའི་སྐྱེལ་ཐུབ་ཀྱི་མི་འདུག་གོ། ད་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་སེམས་སོགས་ཤུགས་ཆེན་པོ་དེ་འདྲ་སྒོམ་བྱས། སྣང་དག་ཁྱོན་ནས་མེད་པ་བཟོས་ཤོག་ཟེར་ནས་སྣང་དག་ཁྱོན་ནས་མེད་ད་འདི་སྒོམ་ཤོག་ད་དེ་འདྲའི་ང་ཚོ་དེ་ད་དེ་འདྲའི་བྱེད་རིམ་ཞིག་སུ་ཡ་དེ་རེད། སྲིད་པའི་ཕུན་ཚོགས་ལ་ཞེན་པ་ལོག་སྟེ་ངེས་འབྱུང་གི་བསམ་པ་སྐྱེས་ཏེ་མེད་པ་བྱས། བདག་མེད་པའི་དོན་ལ་ཚུལ་བཞིན་དུ་དཔྱད་དེ་འཇོག་གི་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུད་ལ་སྐྱེས་ཏེ་མེད་པ་བྱས། བྱང་ཆུབ་ཀྱི་བསམ་པ་རྣམ་པ་གཉིས་དུ་གོམས་པ་དང་བྲལ་ཏེ་འཇོག་ཅིག་བྱས་ཏེ་ད། སྐབས་དེ་དུས་ཆུ་ཤང་སེ་ཁྱོན་ནས་ཡོང་མ་རེད་ད། ད་ད་ནི་ཀུན་ནས་བསམ་བློ་ཅིག་བཏང་ཅིག་ཅིག་བཟོ་དགོས་རེད། ཆུ་ཤང་སེར་ཅིག་ཡིན་གཅིག་མིན་གཅིག་ཅིག་བཟོ་དགོས་རེད་ད། ལྷག་པར་དུ་རྒྱབ་ལོགས་ཡོད་དུས་ཀྱང་མང་ཚོགས་བཟོ་རོགས་ཨ། ད་ངས་རྣམ་རྟོག་ལངས་མ་གཏོགས་ཁྱོན་ནས་མེད་དེ་ད་སང་ཤི་གནངས་ཤི་མི་རེད། ཉི་མ་གཅིག་གཉིས་མི་རེད། ལ་ཁའི་ཉི་མ་རེད། ཅིག་མ་བཟོ་ད་ད་དེ་ད་དེ་ཁྱོན་ནས་ཕྱི་ལོགས་དངུལ་བཏང་ནས་ཁྱོན་ནས་ཕན་ཐོགས་མ་རེད། དེ་ཁྱི་ལ་ལྟོ་སྟེར་ནས་དེ་ཕན་ཐོགས་ཡོང་མ་རེད་དེ། ཁྱི་ལ་ལྟོ་སྟེར་བ་དེ་ངས་སྡིག་པ་རེ་ཁྱོན་ནས་གཟིགས་མེད་ཡག་པོ་ཞེ་དྲག་རེད། རེད་དེ་དེ་ལམ་རིམ་གོ་ཆོད་མ་དེ་སྐྱེ་བ་ཕྱི་མ་དུས་ལ་གོ་ཆོད་མ་རེད། གོ་ཁྱོན་ནས་ཆོད་མ་རེད་ད། ཆོས་སྐོར་ཁྱོན་ནས་དད་པ་མི་བྱེད་ནི་ཆོས་སྐོར་ཁྱོན་ནས་ཁས་མ་ལེན་ནི་ཆོས་དུག་རེད་ཟེར་ནས་ཁྱི་ལ་ལྟོ་སྟེར་ནི་འདྲ་རེད། ད་ཧ་ལས་ཡག་ག་གི་མི་འདུག་ཡ། ད་ཧ་ལས་ཡག་ཁྱོན་ནས་མི་འདུག་ད་དེ་ཁྱོན་ནས་མི་འདུག་ད་ཁོ་བསམ་བློ་གཏོང་ཆོག་ཅིག་གི་དེ་ནས་ཁོ་འགྲོ་སྟངས་ཤིག་རེད་པ་ད་དེ། ད་དེ་དཔེ་ཆ་བལྟས་བྱས་བཀླག་དགོས་ཀྱི་འདུག་ག་དེ་སོང་ད་སེམས་བཞག་སའི་སྐྱབས་འགྲོ་བྱེད་སའི་བློས་འགེལ་སྐྱེ་ས་ཅིག་དགོས་རེད་ད། ད་ནི་དེ་རྩིས་གལ་པོ་དེ་ཡག་ག་འདྲ་མི་འདུག་གལ་ཆེ་མ་སོང་ང་སེམས་པའི་ཁྱོད་འདྲ་བས་ཟེར། ང་ཁྱེད་རང་ཡོད་རེད་པ་ཟེར་ཟེར་བ། ང་ཁྱེད་རང་ཡོད་རེད་པ་ཟེར། ད་དེ་རིགས་དགོས་རེད་པ་པེ་ཅིང་གི་ལ་བི་སྐྱེ་ཤུ་ཤུ་ཅིག་ད་དེ་ད་གིན་ཡི་གེ་ཞིང་གི་མཐུ་ལ་བརྟེན་པ་ཟེར་བ་དེ་དེ་ད་དཔེ་བློས་ཆ་ཚང་བི་སྐྱེ་སོང་ཞིང་དུ་ཅིག་ལ། ཨ་བ་ཅོ་བླ་མས་ཞལ་གྱིས་བཞེས་སོང་། ཡ་ཡ་སྣང་དག་མ་གོ་ཆེན་ད་ཁྱོད་བློས་འདི་གི་ཚེ་སྐྱེས་ན་ངས་ཀོ་ཐག་མ་ལེབ་བྱེད་དགོས་ཅིག་རེད། སྣང་དག་ཁྱོན་ནས་མ་གོ། ཁྱོད་བློ་བདེ་པོ་ཅིག་རྒྱུག་ཨ་ཟེར། ད་ང་ཚོ་དེ་ཡོང་གི་མི་འདུག་གོ། སྐྱེས་བུ་ཆུང་ངུ་གཅིག་སྐྱབས་འགྲོའི་རྟོགས་པ་མ་སྐྱེས་གོང་ནས་སྐྱེས་བུ་འབྲིང་ལ་འཐམས་བཞག་པ་རེད་པ། 抖音。